བཅུ་གཅིག་ད་འདི་འདྲའི་གི་ཅིག་ཡར་འཛོམས་ཡ་དེ། ང་རང་ངོས་ནས་ཡིན་ན་ཡང་སྐལ་པ་བཟང་པོ་ཡིན་བསམ་པ་ཞིག་དྲན་གྱི་ཡོད། ནམ་རྒྱུན་མ་ཁོམ་ཤག་ཤག་ཅིག་གི་ཉིན་རེ་ཉིན་རེ་ལས་ཀ་ཅིག་གི་ཐོག་ནས་ཁོམ་མ་ཁོམ་འདྲ་བོ་ཅིག་གི་དཔེ་ཆ་འདི་འདྲ་ཅིག་ཆ་ཚང་བ་ཅིག་མར་ཀློག་ཡ་མཇལ་ཡ་ཅིག་གི་གོ་སྐབས་རག་ཁག་པོ་རེད། མཇལ་དགོས་བསམ་ན་ཡང་དུས་ཚོད་འདང་ཡ་ཁག་པོ་རེད། འོ་དེ་འདྲ་དེ་འདྲ་ཅིག་ཡིན་དུས་རྐྱེན་འདི་འདྲ་ཅིག་ལ་བརྟེན་ནས་དཔེ་ཆ་འདི་མགོ་ནས་གཞུག་གུ་བར་དུ་འདུག་སེ་མར་ཀློག་རྒྱུ་ཅིག་བྱུང་། ཀློག་ནས་ཅིག་དེ་ཨ་ཙི་འདི་འདྲའི་གནད་འགག་ཅིག་ཡོད་ཡིན་པ་རེད་ད་བསམ་ཡ་ཅིག་གི་འོ་དེ་འདྲ་ཅིག་གི་ཅིག་ད་རྗེས་སུ་ཡི་རང་ཟེར་ན་མི་འདུག་དད་པ་འཕེལ་ཟེར་ན་མི་འདུག་འོ་དེ་འདྲ་དེ་འདྲ་གི་ཅིག་སྨོན་ལམ་ཚུན་ཆད་ཅིག་ལ་མེད་ན་རྒྱབ་ཡག་གི་གོ་སྐབས་ཅིག་བྱུང་བསྡད་ཡ་དེ་ད་མ་གཞི་གསོན་པོར་གནས་པའི་གི་མིག་ཐང་ཐང་ཡོད་པ་དང་དབང་པོ་ཐང་ཐང་ཡོད་པ་གསོན་པོ་གནས་པའི་དགོས་པ་ཅིག་རེད། སྐལ་པ་བཟང་པོ་རེད་པ་བསམ་པ་ཅིག་འོ་འདུག་སེ་དྲན་གྱི་ཡོད། འོ་ཆོས་ཉན་པ་པོ་རྣམ་པ་ཚོའི་ངོས་ནས་བྱས་པ་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་ད་རང་གི་སེམས་འདུལ་ཅིག་དགོས་ཀྱི་ཡོད་པ་ཡིན་ན་ད་བྱང་ཆུབ་ལམ་རིམ་ཆེན་མོ་འདི་ལས་ལྷག་པ་ཅིག་དང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གསུང་འབུམ་པོ་ཏི་བཅོ་བརྒྱད་འདིའི་ནང་ལ་མ་ཚང་བ་ཅིག་ཟེར་ཡ་ཅིག་ག་པར་ཡོད། ད་དངོས་གནས་དྲང་གནས་ཀྱི་ཅིག་ང་རང་ཚོ་ཚང་མ་ལོ་ཆོས་དོན་དུ་གཉེར་བ། བདེ་སྐྱིད་དོན་དུ་གཉེར་བ། མཐར་ཐུག་གཏན་གྱི་གོ་འཕང་སངས་རྒྱས་ཀྱི་གོ་འཕང་དོན་དུ་གཉེར་བ་དེ་འདྲ་ཅིག་ཡིན་པའི་ཆ་ནས་ད་ཉི་མ་ཁ་ཤས་ཀྱི་རིང་འདི་ལ་ཡ་ཨ་ནི་འདིའི་ནང་ནས་ཅིག་དགེ་བའི་ཕན་ཡོན་སྡིག་པའི་ཉེས་དམིགས་བླང་དོར་གྱི་གནས་ག་རེ་ག་རེ་གསུངས་བཞག་པ་དེ་གས་དེ་ཚང་མ་ལོག་དེ་ལ་ལག་ལེན་ལ་འཁེལ་ཟེར་ཡ་དེ་ཁག་པོ་རེད་དེ། དེའི་ནང་ནས་ག་ཚད་ཐུབ་ཐུབ་ཅིག་ད་ངས་ཉི་མ་ད་རིང་ནས་བཟུང་སྟེ། སྤང་བླང་གི་འཇུག་ལྡོག་འདི་འདྲས་ཅིག་མི་ཚེ་གསོན་པོ་འདིའི་ནང་དུ་བྱས་བསམ་པ་ཅིག་གིས་ཉིན་རེ་ཉིན་རེ་ནས་དམ་བཅའ་རེ་རེ་བཞག་བྱས་དམ་བཅའ་རེ་རེ་བཞག་བྱས་ཨ་ནི་ག་རེ་ཡིན་ན་སོ་མེད་ཀྱང་སྙིང་གི་འབྲས་ཟེར་གྱི། ད་རྒན་གོག་རྒན་གོག་ཆགས་ནས་སོ་རྩ་ནས་མེད་པ་ཡིན་ན་ཡང་ཨ་ནི་ཁ་ལག་གི་བྲོ་བ་སླེབས་ཡག་གི་དོན་དག་ལ་སྙིང་གི་འདུག་སེ་བྱས་བྱས་མར་བཙིར་བྱས་ཨ་ནི་ཁ་ལག་གི་བྲོ་བ་བཏོན་པ་ནང་བཞིན་ཅིག་གིས་དངོས་གནས་དྲང་གནས་ཀྱི་སྙིང་རུས་བསྐྱེད་བྱས་ད་འབད་རྩོལ་ཅིག་གནང་ཡག་དེ་གས་དེ་ད་ང་ཚོ་འདིར་འཛོམས་པའི་གི་དགོས་པ་གཙོ་བོ་དེ་དེ་འདྲས་ཅིག་ཡིན་པ་རེད། འོ་དེ་ན་འདི་ཡང་ཐོབ་སོང་། འདི་ཡང་ཉན་པ་ཡིན། འདི་ཐོབ་སོང་ཟེར་ནས་ཐོབ་གྲངས་བསགས་པ་མ་ཡིན་པ། དངོས་གནས་དྲང་གནས་སེམས་རྒྱུད་ལ་ཡང་ཕན་ཡག་གི་གདམས་ངག་དེ། འོ་འདི་ལྟ་བུ་ཅིག་ཉན་ནས་ངའི་སེམས་རྒྱུད་ལ་ཕན་པ་འདི་བྱུང་སོང་བསམ་པ་ཅིག་གིས་འོ་དེ་འདྲས་ཅིག་གིས་ཁ་ནང་དུ་ཕྱོགས་ནས་སེམས་རྒྱུད་འདུལ་ཐབས་ལ་འབད་དགོས་ཡ་ཅིག་རྣལ་འབྱོར་གྱི་དབང་ཕྱུག་རྗེ་བཙུན་མི་ལ་རས་པས་ཀྱང་མི་ལ་བཞད་པའི་རྡོ་རྗེས་ཀྱང་། སྲ་བའི་ཤིང་དང་གྱོང་པོའི་རྭ། བཀུག་ན་ཁུག་ཙམ་གདའ་ལགས་ཏེ། རང་སེམས་གྱོང་པོ་འདི་ལ་ཁུག་དུས་མེད། རང་སེམས་ནང་དུ་ཁུག་ཤིག་རས་ཆུང་པ་ཟེར་ནས། དངོས་གནས་ཤིང་མཁྲེགས་པོ་ཅིག་ཡིན་ན་ཡང་ཁོ་ག་ལེ་ག་ལེ་བཀུག་ན་ཁུག་ཡ་ཅིག་འདུག་ལྕགས་མཁྲེགས་པོ་དེ་ཡང་ག་ལེ་ག་ལེ་བཀུག་ན་ཁུག་ཡ་ཅིག་འདུག་སེམས་དེ་ལ་དངོས་གནས་ཁུག་ཡ་ཁག་པོ་ཞེ་པོ་ཅིག་འདུག་སྲ་བའི་ཤིང་དང་གྱོང་པོའི་རྭ། བཀུག་ན་ཁུག་ཙམ་གདའ་ལགས་ཏེ། རང་སེམས་གྱོང་པོ་འདི་ལ་ཁུག་དུས་མེད། རང་སེམས་ནང་དུ་ཁུག་ཅིག་རས་ཆུང་པ། འོ་ད་གསུང་ས་དེ་དེ་རས་ཆུང་པ་རེད། འོ་ས་དེ་ད་ང་རང་གིས་མཚོན་པའི་འོ་དངོས་གནས་དྲང་གནས་ཀྱི་སེམས་ཀྱི་ཉོན་མོངས་དུག་གསུམ་གྱིས་བཅིངས་བསྡད་པ། འོ་ང་ཚོའི་གྲས་དེ་ལ་གོ་ཡ་རེད། འོ་ད་དངོས་གནས་དྲང་གནས་ཆོས་ཐམས་ཅད་གདམས་ངག་ལ་ཡང་འཁྱེར་ཐུབ་པ་ཅིག་བྱུང་ན་ད་ནི་ད་ཆོས་ཉན་ཤེས་གོ་ཆོད་པ་ཅིག་ཡིན་པ་རེད། ཨ་ནི་ཅིག་ཚེ་འདི་སྣང་གི་བྱ་བ་མང་པོ་ཅིག་ཉིན་རེ་ཉིན་རེ་བཞིན་དུ་ཁ་ཚ་བ་མང་པོ་ཅིག་སླེབས་ཡོང་རྗེས། ཨོ་ད་སང་ཉིན་གནངས་ཉིན་ད་ཆོས་ཅིག་བྱ་མ་གཏོགས་དེ་རིང་འདི་ད་ཁོམ་མ་སོང་། དེ་རིང་ཁོམ་མ་སོང་། དེ་རིང་ཁོམ་མ་སོང་ཟེར་བྱས་ཨོ་ཐུག་བྱས་བྱས། ཨ་ནི་ཉི་མས་ཟླ་བ་མཛད། ཟླ་བས་ལོ་མཛད་ནས་ཨོ་དེ་འདྲ་དེ་འདྲ་ཅིག་གི་མི་ཚེ་སྟོང་ཟད་མང་པོ་འགྲོ་གི་ཡོད་རེད། གུང་ཐང་དགེ་རྒན་གྱིས་གསུང་གི་འདུག་བ། ལོ་ཟླ་བ་འདི་ལ་འདི་སྣང་གི་ལས་བྱ་བྱེད་ཚགས་སུ་ཚུད་བྱས་ནས་སླར་གཙང་མའི་ཆོས་ཤིག་བྱས་བསམ་པ་དེ་ཐམས་ཅད་བསླུ་བའི་ཕུང་འདྲེ་ཡིན། ཨོ་ད་དེ་དངོས་གནས་དྲང་གནས་མགོ་སྐོར་ནང་གི་མགོ་སྐོར་དེ་རེད་ད། ད་དངོས་གནས་དྲང་གནས་ལས་ཀ་ཚར་ཡ་ཟེར་མཁན་དེ་དུས་ནམ་དུ་ཡོད་མ་རེད། ཨོ་དེ་འདྲ་ཡིན་ཙང་དངོས་གནས་དྲང་གནས་ཀྱི་ལས་ཀ་གང་དང་གང་ཡོད་པ་ཡིན་ན་ཡང་ཨོ་ད་མི་ཟ་དགོས་རེད། འཐུང་དགོས་རེད། ཅིག་དེ་འདྲ་ཅིག་གི་བྱ་བ་ཅིག་ཡོད་དེ་ཡོད་རེད་དེ། དེའི་ནང་ནས་དུས་ཚོད་བཏོན་བྱས། དུས་ཚོད་སོ་སོས་བཏོན་བྱས་ཨ་ནི་ཆོས་ཉམས་ལེན་གྱི་ཨ་ནི་འབད་རྩོལ་ལ་ཡང་བརྩོན་དགོས་ཡ་དེ་གལ་ཆེན་པོ་རེད། དེ་མ་བྱས་ན་ཨ་ནི་ཉི་མ་གཅིག་ཚར་འགྲོ་གི་རེད་ད་ཟེར་ནས། ལོ་ཟླ་བ་འདི་ལ་འདི་སྣང་གི་ཨ་ནི་ལས་བྱ་བྱེད་ཚགས་སུ་ཚུད་བྱས་ནས་སླར་གཙང་མའི་ཆོས་ཤིག་བྱས་བསམ་པ་དེ་ཐམས་ཅད་བསླུ་བའི་ཕུང་འདྲེ་ཡིན། ཆོས་བྱས་ན་དེ་རིང་ཉིད་ནས་བྱེད། ཨོ་ད། ཁྱོད་སང་ཉིན་བྱེད་དགོས་གནངས་ཉིན་བྱེད་དགོས་བསམ་གིན་བསམ་གིན་ལ་ཉི་མ་གཅིག་ཁྱོད་འགྲོ་རན་སོང་ད་ཟེར་མཁན་དེ་དེ་རིང་སླེབས་ཡོང་གི་རེད་ད། ཁྱོད་ཅིག་གིས་ཆོས་བྱེད་དགོས་བསམ་པ་དེ་སང་ཉིན་མ་ཡོང་གོང་དེ་ལ་དུས་ཚོད་རྫོགས་སོང་ཟེར་ཡ་དེ་དེ་རིང་སླེབས་ཀྱི་རེད་ད། ཆོས་བྱེད་ཀྱི་སང་ཉིན་ཆ་བྱེད་པ་སྤྱི་འཐུས་ཀྱི་དེ་རིང་སླེབས་ཉེན་ཆེ། ད་དངོས་གནས་དྲང་གནས་རང་གི་རང་མགོ་རང་གིས་མ་བསྐོར་བ། སོ་སོའི་མགོ་སྐོར་སོ་སོས་མ་བཏང་པ། ད་དངོས་གནས་དྲང་གནས་ཀྱི་མི་ལུས་འདི་ག་འདྲ་པོ་ཅིག་གི་སྤུས་དག་པོ་ཅིག་གི་རྣམ་དཔྱོད་ཕུན་སུམ་ཚོགས་པ་ཡོད་བསྡད་པའི་སྐབས་ལ། ད་དངོས་གནས་དྲང་གནས་འདི་ཕྱི་གཉིས་ཀྱི་དོན་སྒྲུབ་ཡག་གི་གོ་སྐབས་ཅིག་ཡོད་བསྡད་པ་དེ་གོ་སྐབས་དེ་མ་ཤོར་བ་བྱས་ཏེ་དེ་རིང་ཉིད་ནས་འབད་རྩོལ་བྱེད་དགོས་རེད། ཆོས་བྱེད་ན་དེ་རིང་ཉིད་ནས་བྱེད། ད་རང་མགོ་རང་གིས་མ་བསྐོར་བར་ཆོས་བྱེད་ན་དེ་རིང་ཉིད་ནས་བྱེད། ད་དེ་ཚོ་གང་ག་དངོས་གནས་དྲང་གནས་ཀྱི་བདེན་པ་བདེན་རྐྱང་རེད་བ། ཟབ་མོ་ངོ་ཐོག་ཐུགས་ཉིད། མ་རུངས་པ་ཇི་ལྟ་ཇི་སྙེད་ཅིག་རགས་པ་ཕྲ་བ་ཤིན་ཏུ་ཕྲ་བ་ཅིག་སེམས་རྒྱུད་མ་ཐུལ་བ་ཟེར་མཁན་དེ་རྣམ་པ་སྣ་ཚོགས་ཅིག་ཡོད་བསྡད་པ། ད་དེ་འདྲ་བ་དེ་འདུལ་ཐབས་ཀྱི་ཐོག་ལ་ཡ་ད་དངོས་གནས་དྲང་གནས་ཆོས་བྱང་ཆུབ་ལམ་གྱི་རིམ་པ་ཟེར་ཡ་གཅིག་གིས། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་བགྲོད་པ་གཅིག་པའི་ལམ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་ཕུང་པོ་84000་གི་སྙིང་པོའི་བཅུད་བསྡུས་བསྡད་པ་ཡིན་པ། ཨ་ནི་དངོས་གནས་དྲང་གནས་སངས་རྒྱས་བཅོམ་ལྡན་འདས་ཁོ་རང་རང་གི་མ་འོངས་པ་ལ་ཡང་ངའི་བསྟན་པ་འཛིན་སྐྱོང་སྤེལ་མཁན་གྱི་ཤིང་རྟ་ཆེན་པོ་ཨ་ནི་ཐོགས་མེད་ཟེར་མཁན་ཅིག་དང་མགོན་པོ་ཀླུ་སྒྲུབ་ཟེར་མཁན་དེ་འདྲའི་ཅིག་གཉིས་ཕེབས་ཀྱི་རེད་ཟེར་བའི་ཤིང་རྟ་ཆེན་པོ་རྣམ་པ་གཉིས་ཀྱིས་རྒྱ་ཆེ་བའི་ལམ་གྱི་རིམ་པ་དང་ཟབ་མོའི་ལམ་གྱི་རིམ་པའི་གནད་གང་ག་ཚང་བསྡད་པ་ཤིང་རྟ་ཆེན་པོ་གཉིས་ཀྱི་ལམ་སྲོལ། ཨ་ནི་དངོས་གནས་དྲང་གནས་ཀྱི་མདོ་སྔགས་གཉིས་ཚ་གྲང་དུ་མ་སོང་བ། མདོ་སྔགས་གཉིས་གཅིག་གྲོགས་སུ་གཅིག་སོང་བ། འོ་དེ་འདྲའི་གཅིག་གི་ཇོ་བོ་རྗེ་དཔལ་མཉམ་མེད་ཨ་ཏི་ཤ་དི་པཾ་ཀ་ར་གི་བཀའ་ཐམས་ཅད་གདམས་ངག་ཏུ་འཆར་ཡག་གི་མན་ངག་གང་ག་གནད་བསྡུས་བསྡད་པ། དཔལ་ཇོ་བོ་ཆེན་པོ་གི་ཨ་ནི་ལམ་སྲོལ། འོ་ད་དེ་འདྲའི་གཅིག་གི་ཨ་ནི་མདོ་སྔགས་ཐམས་ཅད་ཀྱི་གནད་བསྡུས་བསྡད་པ། འོ་དཔལ་ནཱ་ལེནྡྲ་གི་བཞེད་གཞུང་དྲི་མ་མེད་པ་ཡིན་བསྡད་པ། ད་དེ་འདྲའི་གཅིག་གི་ལམ་མ་ནོར་བ། ལམ་ཆ་ཚང་བ། ལམ་ཡང་དག་པ། འོ་འདི་འདྲའི་ཅིག་དེ་ད་ག་རེ་རེད་ཟེར་ན། དངོས་གནས་དྲང་གནས་ང་རང་རང་ཚོ་ལ་ཡ་གོ་སྐལ་དེ་ཐོབ་བསྡད་པ་དེ་ད་བྱང་ཆུབ་ལམ་རིམ་ཟེར་འདི་ཡིན་པ་རེད། བྱང་ཆུབ་ལམ་རིམ། ད་རི་བོ་དགེ་ལྡན་པ་གི་ད་ཁྱད་ནོར་གཙོ་བོ་ཅིག་བྱང་ཆུབ་ལམ་རིམ་ཟེར་འདི་འདྲའི་ཅིག་ཡིན་པ་རེད། འོ་ད་འདི་འདྲ་བོ་ཅིག་ད་སོ་སོས་ག་ཚད་ཐུབ་ཐུབ་ཀྱིས་ཐོས། སོ་སོས་ག་ཚད་ཐུབ་ཐུབ་ཀྱིས་དེ་ལ་བསམ་བྱུང་གི་སྒྲོ་འདོགས་བཅད། འོ་བསམ་བྱུང་གི་སྒྲོ་འདོགས་ཆོད་པའི་དོན་དེ་ལ་ཡ་ཨ་ནི་ཉིན་རེ་བཞིན་དུ་ཡང་ནས་ཡང་དུ་གོམས་ཤིང་འདྲིས་པར་བྱས་བྱས་ཐོས་བསམ་སྒོམ་གསུམ་རིམ་པ་བཞིན་དུ་ཉིན་རེ་བཞིན་ནས་ཅིག་བྱེད་རྒྱུ་བྱུང་བ་ཡིན་ན་ད་ཁོ་ཨ་ནི་ད་སྙིང་པོ་ལེན་ཟེར་ཡ་དེ་ད་དེ་རེད་བ། འོ་ཁོ་ཉལ་བཞིན་ཉལ་བཞིན་དུ་བསམ་མནོ་བཏང་ཡ་འདུག་འགྲོ་བཞིན་འགྲོ་བཞིན་དུ་བསམ་མནོ་བཏང་ཡ་འདུག་ཟ་བཞིན་ཟ་བཞིན་དུ་བསམ་མནོ་བཏང་ཡ་འདུག་འོ་དེ་འདྲ་ཉལ་བསམ་སྒོམ་གསུམ་གང་གི་སྐབས་ནས་ཡིན་ན་ཡང་བྱང་ཆུབ་ལམ་རིམ་གྱི་དགོངས་པ་དེ་སེམས་ལ་འཁོར་རྗེས་འོ་འདུག་སེ་བྱུང་བ་ཡིན་ན་ཨ་ནི་མི་ཚེ་དོན་དང་ལྡན་པ་ཟེར་དེ་འདྲ་རེད་བསྡད་འདུག་བ། འོ་དེ་འདྲ་གནང་ཡ་དེ་གལ་ཆེན་པོ་ཡིན་པ་རེད།